འོ་མི་འདི་འདྲ་བོ་དེ་སྲིད་རྒྱུ་མ་རེད། འདྲེ་རེད་འདུག་ཟེར་ནས་དེ་ནས་ཁོ་རང་ཚོ་ནང་ཕན་ཚུན་རྩོད་པ་བྱས་ནས་མཐའ་མ་ཁྱོད་མི་ཡིན་དང་འདྲེ་ཡིན་ཟེར་ནས་དེ་ནས་དངོས་སུ་བོས་ནས་དྲིས་པ་རེད་གསུངས་རེད། མི་ནི་འདྲེ་ཡིན་ཞེས་ནས་འདྲི་བ་ལ། གསུང་མ་གནང་བ་ལྟ་སྟངས་ཀྱིས་ནི་སྔོན་ལ་བཞུགས་པས་ན་ཁོང་ཚོས་ཀྱི་དང་པོ་དུང་ཟླ་མང་པོ་རྒྱག་ཀྱང་མ་ཕོད་གསུངས་པ་རེད། དེ་ནི་རྗེ་མི་ལ་རས་པ་དགོངས་པ་མཉམ་པར་བཞག་པ་ལ་རྩེ་གཅིག་ཏུ་གནས་པ་ལ་དུས་ནམ་དུ་ལ་གཡོ་བ་མེད་པར་བྱས་ནས་སྤྱན་གྱི་ལྟ་སྟངས་ཙམ་དུ་མཛད་ནས་དེ་ནི་ཅི་ཡང་ལན་མ་གསུངས་པར་བཞུགས་པ་རེད་གསུངས་རེད། ང་འདྲེ་མིན་ཚུལ་གྱི་ལོ་རྒྱུས་གསུངས་ཡོད་མ་རེད། མི་ཡིན་ཚུལ་གྱི་ལོ་རྒྱུས་གསུངས་ཡོད་མ་རེད། ཅི་ཡང་མི་གསུངས་པར་བཞུགས་བསྡད་དུས། དེ་ནས་ཁོང་ཚོ་གིས་ད་དེ་འདྲེ་ཡིན་ས་རེད། བསད་དགོས་ས་རེད། མི་རེད་ཅི་རེད་གང་རེད་བལྟ་རྒྱག་ཟེར་ནས་ཐོག་མ་དུག་མདའ་བརྒྱབ་པ་རེད། དུག་མདའ་བརྒྱབ་པ་རེད། དེ་ཡང་མདའ་ཟུག་རོགས་མ་བྱས་པ་རེད་གསུངས་རེད། རྗེ་མི་ལ་ལ། དུག་མདའ་མང་པོ་རྒྱག་ཀྱང་ནི་མ་ཕོད་གསུངས་རེད། འོ་ད་དེ་མདའ་གིས་བསད་རོགས་ཤི་རོགས་མི་བྱེད་འོང་དུས་དེ་ཅི་བཟོ་འདི་བཟོ་མི་འདུག་ཟེར་ནས་ཚུར་བཟུང་བྱས་ནས་དེ་ནི་ཆུ་དང་གཡང་ས་ལ་བསྐྱུར་ཀྱང་ནི་གྱེན་དུ་ལོག་ནས་སྔར་གྱི་གནས་དེ། དེ་ལོ་རྒྱུས་ནང་ལ་ད་ཡོད་ཡོད་པ་རེད་བ། ཡ་ལོ་རྒྱུས་དེ་ཚོ་ཐམས་ཅད་ཚང་མ་འཕྲོས་ནས་མང་པོ་ཅིག་སྤངས་བསྡད་ན་ཧ་ལས་པའི་མང་པོ་རེད་འགྲོ་ས་རེད། དེ་ཡིན་དུས་ཙང་ནས་དེ་ནི་རྗེ་མི་ལ་རྔོན་པ་ཐམས་ཅད་ཀྱིས་ཚུར་བཟུང་ནས་ཆུ་ནང་ལ་མར་གཡུགས་པ་རེད། དེ་ནི་ཁོ་རང་ཚོ་ཆུ་ནང་ལ་ནུབ་འགྲོ་གི་ཡོད་རེད། དེ་རྗེ་མི་ལ་ནི་ཆུ་འོག་ལ་མར་གཡུགས་པ་ཡིན་ན་ཆུ་གི་སྟེང་དུ་ལ་ཡར་དེ་ནི་རྡོ་རྗེ་སྐྱིལ་ཀྲུང་བྱས་སྟེང་དུ་ལ་ཡར་ལྡིང་བསྡད་པ་ཅིག་མ་གཏོགས་ཆུ་ནང་ལ་ནུབ་རྒྱུ་ཡོད་མ་རེད། དེ་ནས་ཆུ་ཧ་ཅང་གི་འཇམ་ཆུ་དྲག་པོ་དེ་འདྲ་ཡོད་ས་ལ་ཁོ་འགྲོ་ནས་མར་གཡུག་རྒྱག་དུས་ཙ་ནས་ཆུ་ཐམས་ཅད་འཐོར་འཇགས་འགྲོ་དུས་ཁོང་ནི་གྱེན་དུ་ལ་ཡར་ཆུ་འཐོར་འགྲོ་ས་ལ་མར་མ་ཤི་བ་ཞིག་ནས་ཆུ་གི་ཕུག་ལ་ཡར་དེ་ནས་རྡོ་རྗེ་སྐྱིལ་ཀྲུང་གི་ཏིང་ངེ་འཛིན་ལ་བཞུགས་བཞིན་དུ་ཆུ་ཕུག་ལ་ཡར་ཁོ་འགྲོ་རྒྱུ་ཕྱིན། དེ་ལྟ་བུ་དེ་རྫུ་འཕྲུལ་ཡ་མ་བསྟན་དེ་ལྟ་བུ་བྱུང་བ་རེད་གསུངས་རེད། ཆུ་དང་གཡང་ལ་ཤོར། དེ་གཡང་གི་སྟེང་དུ་ལ་མར་ག་ཚོད་བརྡབ་རྡོ་མགོ་བརྒྱབ་དེ་འདྲ་བྱས་པ་རེད། དེ་ཁོང་སྐུ་ལ་སྣད་རྒྱུ་དང་དེ་ནི་ལུས་ལ་འཚེ་བ་ལ་སོགས་པ་སྐད་ཅིག་བྱུང་རྒྱུ་མ་བྱུང་བ་རེད། བྱུང་མ་ཐུབ་པ་རེད་བ་གསུངས་རེད། སྐུ་ཀྱང་གྱེན་དུ་ལོག་ནས་སྔར་གྱི་གནས་དེ་ཉིད་དུ་ཡང་བསྐྱར། ཉི་ཤུ་ཀ་ཏི་བོད་དུ་ཕུག་པ་ནང་ལོགས་ལ་ཡར་ཕེབས་ནས་ཡང་དགོངས་པ་ཏིང་ངེ་འཛིན་ལ་རྒྱུན་ཡོངས་སུ་སྐྱོང་ནས་སྔར་ལྟར་དུ་བྱས་ནས་དེ་བཞུགས་བསྡད་པ་རེད་གསུངས་རེད། གནས་དེ་ཉིད་དུ་བཞུགས། དེ་ནས་སྐུ་ལུས་ཀྱི་ནི་སྟེང་དུ་ནི་དེ་ནས་དེ་རེད་ཚར་དུས་ད་རུང་ཡང་བསྐྱར་རྔོན་པ་ཐམས་ཅད་དེ་སེམས་མ་ཚིམ་ནས་ཡང་བསྐྱར་ཡར་འགྲོ་ནས་རྗེ་མི་ལ་རས་པ་ཚུར་བཟུང་ནས་ཡང་བསྐྱར་མཐོ་ཁྲིད་ཡོང་ནས་དེ་ནས་མ་གི་སྐེ་ཐག་བརྒྱབ་ནས་འགྲོ་ས་འདུག་ས་མེད་མི་ཞིག་ཏུ་ཕར་གཟུགས་པོ་ཐམས་ཅད་ཐག་པས་བསྡམས། དེའི་སྟེང་དུ་ལ་དེ་ནས་ཤིང་སྤུངས། ཤིང་སྤུངས་ཚར་བའི་སྟེང་དུ་ལ་མེ་སྤར་བ་རེད། དེ་ཡང་མེ་གི་རྩ་ནས་ཚིག་རྒྱུ་མ་བྱུང་བ་རེད། ཤིང་ཐམས་ཅད་ཡོངས་སུ་ཚིག་ལུང་པ་ཐམས་ཅད་ཡོངས་སུ་ཚིག་འགྲོ་ལ་སོགས་མི་འབར་བ་རེད། དེ་ཡང་རྗེ་མི་ལ་མེ་གིས་ཚིག་རྒྱུ་ཡོད་མ་རེད། དེ་ལྟ་བུ་ཡིན་དུས་དེ་ནི་ད་ལྟ་ཆུ་གི་ནང་ལ་བྱིང་རྒྱུ་མེད་པ་དང་ཆུ་གི་ནང་ལ་ཤི་རྒྱུ་མེད་པ་དེ་ནི་འབྱུང་བ་ཆུ་ལ་རང་དབང་ཐོབ་སོང་བའི་རྒྱུ་མཚན་རེད་གསུངས་རེད། དེ་ནི་དེའི་རྗེས་སུ་ད་མེ་གི་ག་རེ་ཟེར་གི་དེ་སྔས་མ་དེ་ལ་དུག་མདའ་རྒྱག་རྒྱུ་དུག་དང་མདའ་ཡོངས་སུ་མ་ཕོག་པ་དེ་སོགས་ཐམས་ཅད་དུག་དང་མཚོན་གྱི་འཇིགས་པ་ལས་ཡོངས་སུ་བྲལ་ཟིན་པའི་གི་རྒྱུ་མཚན་ཅན་གྱི་སྒོ་ནས་དེ་འདྲ་རེད་གསུངས་རེད། དེའི་རྗེས་སུ་ཡང་བསྐྱར་ཅིག་མེ་ལ་བསྲེགས་ཀྱང་མེ་གིས་ཚིག་རྒྱུ་མེད་པ་དེ་དག་ཐམས་ཅད་འབྱུང་བ་མེ་ལ་རང་དབང་བཞུགས་ཤིང་མེ་ཡི་འཇིགས་པ་ཐམས་ཅད་དུ་དེ་བྲལ་ཟིན་པའི་དཔང་རྟགས་དེ་སོགས་ཐམས་ཅད་རེད་གསུངས་རེད། ཤིང་སྤུངས་དང་མེ་སྦར་ཀྱང་མེ་ཡིས་མ་ཚིག་པ་ནི་དེ་ལྟ་བུའི་གི་གྲུབ་བརྙེས་ཀྱི་ནི་སྐྱེས་བུ་དུ་མ་བྱོན་པ་ཡང་མཐར། ཐམས་ཅད་མི་རྟག་པའི་གི་ཚུལ་བསྟན་ཏེ་ད་ལྟ་ནི་ལོ་རྒྱུས་ཙམ་ལས་དེ་ནི་མི་འདུག་ན་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ད་འབྱུང་བ་ལྔ་ལ་རང་དབང་ཐོབ་ཟབ་པ་ཅན་གྱི་དེ་ལྟ་བུ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། དེ་ནི་ཁོང་ད་ཅི་མེ་ལ་འབྱུང་བ་ཐོབ། མེ་ཡི་འབྱུང་བ་ལ་རང་དབང་ཐོབ་པའི་གི་རྟགས་འདྲ་བོ་ད་ད་ལྟ་མེ་གིས་བསྲེགས་ན་ཡང་ཚིག་རྒྱུ་ཡོད་མ་རེད། དེ་ནི་ཤི་རོགས་རྩ་ནས་འདས་རོགས་མ་བྱས་པ་རེད། དེ་ལྟ་བུའི་གྲུབ་པ་ཐོབ་སོང་པ་ལྟ་བུ་དང་། དེ་མ་ཟད་པ་གི་ཁོང་ལ་རྒྱ་ལ་གན་རྒྱུ་གཅིག་གི་ན་བཟའ་ཡང་གང་ཡང་ཡོད་མ་རེད། ད་ཚོང་སྐད་རྫས་གཅིག་གི་གཅིག་རས་གོས་ཙམ་གཅིག་བྱུང་ན་རབ་རེད། མ་བྱུང་ན་ཡང་དེ་ཙམ་དུ་བསྡད་བསྡད་པ་དེ་གི་དེ་ནི་གཅིག་འབྱུང་བ་རླུང་ལ་རང་དབང་ཐོབ་པའི་རྒྱུ་མཚན་གྱིས་ཁོང་ལ་འཁྱག་འགྲོ་རྒྱུ་དང་ཁེངས་འགྲོ་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་འཇིགས་པ་ཐམས་ཅད་དུ་བྲལ་ཟིན་པ་ཅིག་དེ་འདྲ་ཡིན་དུས་འབྱུང་བ་བཞི་ལ་རང་དབང་དུ་ཐོབ། ཤེས་བྱའི་དམ་པ་རྫོགས་པའི་སངས་རྒྱས་དེ་ནི་དེ་མང་པོ་ཅིག་བྱོན་ཡོད་རེད། དེ་ད་ལྟ་སྐབས་སུ་ནི་ད་ང་རང་ཚོ་དེ་འདྲའི་བྱུང་བ་རེད་ཟེར་བའི་ཅིག་ལོ་རྒྱུས་སྟོང་པ་ཙམ་ཅིག་དེ་བྱུང་རྒྱུ་འདི་རེད་བསམ་པ་ཅན་ཅིག་གི་ཅིག་ལོ་རྒྱུས་སྟོང་པ་ཙམ་ཅིག་རེད་མ་གཏོགས་ཅིག་དེ་ནི་ཅིག་སྐུ་དངོས་པོ་ནི་བཞུགས་མཁན་ནི་ད་ཕལ་ཆེར་དེ་ནང་ཐམས་ཅད་མི་འདུག་བ་བསམ་རེད། དེ་ལྟ་བུ་ལོ་རྒྱུས་ཙམ་ལས་མི་འདུག་དེ་མི་འདུག་དཔེ་དེ་ལྟ་བུ་ཅན་ཅིག་ཡིན་ན་དེ་ནི་རང་རེ་ལས་ངན་གྱི་ནི་རྒྱུ་བྱས། རྐྱེན་ངན་གྱི་རླུང་གིས་ནི་བག་ཆགས་ངན་པའི་མཚམས་སྦྱར། འབྱུང་བ་བཞི་པའི་གི་བདུད་པོའི་གི་རྐྱེན་མི་ཚུགས་པའི་རྐྱེན་ཡིན། མི་གཙང་བའི་གི་འཁྲུལ་འཁོར་ལ་སེམས་གཅིག་གི་རྒྱུད་བརྟན་པར་བཞུགས་ལུས་ཀྱི་ཐོ་ཡོར་འདི་ལ་ནི་ནམ་འཇིག་དང་འདི་འཇིག་གི་ངེས་པ་མེད་པས་ན་ད་ལྟ་ཉིད་ནས་སྒོ་གསུམ་དགེ་བ་ལ་བསྐུལ་དགོས་སོ་སྙམ་དུ་དེ་ནི་སྒོམ་མོ་གསུངས་པ་རེད། དེ་ལྟ་བུའི་ད། དེ་ལྟ་བུའི་གི་སངས་རྒྱས་ཟིན་པའི་གི་རྟོགས་པ་ཡོད་པའི་སངས་རྒྱས་རབ་བདུན་ལྟ་བུ་ཅིག་ཡིན་ན་ཡང་མི་རྟག་པའི་རྒྱུ་མཚན་གྱི་སྟེང་དུ་ད་ལྟ་ནི་དེ་ལོ་རྒྱུས་སྟོང་པ་ཙམ་ལས་མི་འདུག་ ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་རྟོགས་པ་ཡོད་པའི་འཇིག་རྟེན་མི་ལྟ་བུ་གི་དེ་དག་ཐམས་ཅད་ཀྱི་ཕར་ལྟ་སྣང་ལ་འཇིག་རྟེན་མི་གི་དེ་ནི་གཟུགས་པོ་དང་གདུག་གཟུགས་ལྟ་བུ་མཐོང་ན་ཡང་སེམས་ཀྱི་རྟོགས་པ་ནི་ས་10་གི་རྟོགས་པ་དང་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་ལ་འཁྲུངས་ཟིན་པའི་གི་ཤེས་བྱེད་འཕགས་པ་དེ་ལྟ་བུ་ཅིག་བཤད་འདུག་དེ་དུས་ད་ལྟ་ནི་ལོ་རྒྱུས་ཙམ་ལས་ནི་གཅིག་ཀྱང་མཐོང་རྒྱུ་མཇལ་རྒྱུ་ནི་མི་འདུག་དེ་སོགས་ཐམས་ཅད་ཡང་ད་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་རྩ་མེད་ཙམ་དུ་རེད་འགྲོ་གི་ཡོད་ན། ད་ང་རང་ཚོ་ལྟ་བུ་དེ་འདྲའི་ལས་ངན། དེ་ནི་གཅིག་འདོད་ཆགས་ཞེ་སྡང་གཏི་མུག་དུག་ལྔ་དང་དུག་གསུམ་གྱི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ལ་གཞན་དབང་རྐྱང་རྐྱང་དུ་བསྐོར། རང་གི་ལུས་ངག་ཡིད་གསུམ་གྱི་ག་ཚོད་འཇོན་འཇོན་ག་ཚོད་ཐུབ་ཐུབ་ག་ཚོད་ནུས་ནུས་ཐམས་ཅད་ཀྱི་ནུས་པ་ཐམས་ཅད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཡོག་པོ་དེ་རྒྱུག་མ་ཚར། ཁ་གཡོག་ལག་གཡོག་དེ་བྱས་མ་ཚར། དེ་གི་ཁ་ལ་རྒྱུག་རྒྱུ་དེ་ད་རུང་ཚར་མ་ཚར་བ་དེ་འདྲའི་ཁོ་ན་མ་གཏོགས་སྐྱིད་པའི་རང་དབང་བསྡད་རྒྱུ་ཅན་དེ་རྒྱུ་རྐྱེན་སྐར་མ་5་ལ་སྡོད་པའི་རང་དབང་མེད་པ། ཉོན་མོངས་དུག་ལྔ་གི་གཞན་དབང་ཁོ་ནར་བསྐོར་མཁན། ཉོན་མོངས་དུག་ལྔ་གི་གཡོག་པོ་ཁོ་ན་ལ་རྒྱུག་བསྡད་མཁན་དེ་འདྲའི་གི་རྒྱུ་རྐྱེན་ངན་པའི་གི་དཔེར་ན། གཅིག་ཤར་ལྷོ་ནུབ་བྱང་ཕྱོགས་ཀྱི་མཚམས་བརྒྱད་ནས་རླུང་མ་འཚུབ་བསྡད་པའི་དཀྱིལ་ན། རླུང་མ་འཚུབ་པོ་དེ་འདྲའི་གི་དཀྱིལ་ན་ཡོངས་སུ་སྤར་བཞག་པའི་གི་མར་མེ་སྟོང་པ་འདྲ། མར་མེ་སྐར་མའི་མར་མེ་འདྲ་བོ་དེ་གྱིས་མ་གཏོགས་ཅིག་ད་ང་རང་ཚོ་ལ་བདེ་དབང་གི་རང་དབང་ཚུགས་ཐུབ་དང་རང་དབང་ལྟ་བུ་དེ་འདི་དེ་འབྱུང་བ་ལྔ་ལ་དབང་ཞུ་རྒྱུ་དང་ཕར་རེ་བཞག་སྟེ། དེ་ནི་རང་ལུས་རང་ལ་དབང་ཆ་མེད་བཞག་པའི་གི་དུས་ཚོད་ནམ་ཚ་དེ་འདྲའི་ཅིག་གི་དེ་ནི་ལུས་རྟེན་བླང་དགོས་པ་ཤ་སྟག་རེད་བ་གསུངས་རེད། དེ་འདི་ལ། ལས་ངན་ཅན་གྱི་བག་ཆགས་ངན་པས་མཚམས་སྦྱར་ནས་འབྱུང་བ་བཞི་གི་བདུད་པོ་ཅན་བཞག་པ་དེ། འོ་ད་འབྱུང་བ་བཞི་ལ་རང་དབང་ཞུ་རྒྱུ་དང་ཕར་གི་འབྱུང་བ་བཞི་གི་མེ་གིས་ཚིག་ཚུགས་ན་ཡང་ཆེན་པོ་ཚིག་དགོས་གི་མ་རེད། དེ་གི་རྐྱེན་བྱས་ནས་ཚིག་དེའི་སྒོ་ནས་ཤི་འགྲོ་གི་རེད། འོ་འབྱུང་བ་རླུང་ལ་སོགས་པ་དེ་ཚོ་ཐམས་ཅད་རེག་མ་ཙམ་གྱི་སྒོ་ནས་ཡང་འོ་ཁེངས་ནས་ཤི་ཐུབ་གི་རེད། ཤི་འགྲོ་གི་རེད། དེ་དུས་འབྱུང་བ་ཆུ་ལ་སོང་གཏོང་དགོས་པ་ཡིན་ན་གྲང་འཇིགས་རྒྱུ་མཚན་དུ་ཆུ་ལ་ཞེན་ནས་ཤི་འགྲོ་གི་རེད། འབྱུང་བ་བཞི་པོ་ཐམས་ཅད་ཀྱི་དེ་ནི་འཇིག་བྱེད་ཀྱི་རྒྱུ་ཁོ་ན་མ་གཏོགས་གྱུར་པའི་ཅིག་འཚོ་མི་ནུས་པའི་གི་དེ་ནི་རྒྱུ་རྐྱེན་ཁོ་ན་རེད་མ་གཏོགས་གྱུར་པའི་གི་འཚོ་ཐུབ་ཐབས་དེ་འདྲའི་མེད་པ་ཅན་གྱི་གང་ཟག་ཤ་སྟག་རེད་བ་གསུངས་རེད། མི་གཙང་བའི་གི་འཁྲུལ་འཁོར། ད་མི་གཙང་བའི་རྫས་སྙིགས་36། རྫས་སྙིགས་36་པོ་ནི་དུས་གཅིག་ཏུ་རུག་རུག་བྱས་དགོས་པའི་ཁ་མིག་དོད་དགོས་པའི་དབང་པོ་ཚང་པོ་རྩ་པོ་ཅན་གྱི་གི་གཟུགས་སུ་མཐོང་ན་ཡང་དོན་དུ་རྟག་པར་བརྟན་པ་ཟེར་མཁན་ཏིལ་འབྲུ་ཙམ་ཡང་མེད་དགོས་པ་ཅན་གྱི་སྒྱུ་ལུས་ཐོ་ཡོར་ལྟ་བུ་ཅན་གྱི་སྒྱུ་མ་ལྟ་བུའི་གི་ལུས་རྟེན། རྨི་ལམ་ལྟ་བུའི་གི་ལུས་རྟེན། སྤྲུལ་པ་ལྟ་བུའི་གི་ལུས་རྟེན་ལྟ་བུ་འདི་ལ་ད་འཇིག་པ་ནི་ངེས་ཅན་ཡིན་པ་ཅན་གྱི་ག་དུས་འཇིག་གི་ཡོད་ག་དུས་བརླག་གི་ཡོད་པ་ནི་སུ་གཅིག་གིས་ངེས་པ་མེད་དགོས་པའི་གང་རང་བཞིན་ཡིན། དེ་འདྲ་ཤ་སྟག་རེད། དེ་རེད་བ་གསུངས་རེད། འདི་འཇིག་གི་ངེས་པ་མེད་པ། དེ་ཡིན་པའི་རྒྱུ་མཚན་ད། རྒྱ་ཆོས་ཀྱི་སྤྱོད་ཐོག་ཞལ་གསུང་གི་བྱིས་པ་རྣལ་དུ་མི་གནས་པའི་གི་ཅིག་སྨྱོན་པ་འདྲ་པོ་ཅིག་ཡིན་ན་མ་གཏོགས་མི་ཤེས་རྒྱུ་སུ་ཡང་མི་འདུག་བ། དེ་ཡིན་དུས་ཙང་ནས་ད་དྲན་དང་དྲན་གི་རེད། དུས་ད་ལྟའི་བར་དུ་ལ་གཞན་མགོ་ཐམས་ཅད་དུ་རང་གི་གཡོག་དུས་རང་འཇོན་ཐང་ཉིད་དུ་བརྩི། རང་ཤེས་ཡོན་ཅན་དེ་ཡིན་སྣང་དུ་ཤར། དེའི་སྟེང་དུ་ཐོག་ཏུ་སྐྱེ་འགྲོ་དེ་ཡོད་རྒྱུ་རེད་དེ། ཐ་མ་མཐར་ཐུག་ལ་འགྲོ་ས་དེ་ད་རང་མགོ་རང་གི་གཡོག་པ་ཤ་སྟག་མ་གཏོགས་གྱུར་པའི་གི་ཅིག་གཞན་མགོ་གཡོག་པ་ཙམ་གྱིས་མཐར་ཕྱིན་སོང་རྒྱུ་ཅིག་རང་མགོ་རང་གིས་མ་གཡོག་པ་ཅན་གྱི། དེ་འདྲའི་ཅིག་གི་ལྟ་ས་དང་གཏོང་གནས་ཅིག་གི་གྲུབ་འབྲས་ཅིག་ཐོན་བསྡད་ཡོད་ན་དུ་འགྲིག་གི་འདུག་སྟེ། དེ་འདྲ་རྩ་ནས་མ་རེད་བསམ་སྟེ་དུས་ད་ལྟ་བར་དུ་ལ་དེ་ལྟར་མི་སྣང་ཤར་རྒྱུ་ཅན། དེ་ནི་ཞེས་བསྡད་པ་དེ་ད་ཅིག་རང་གིས་རང་ལ་ཧ་གོ་གི་གོ་གི་ལ་རང་མགོ་རང་གི་རང་མགོ་ཐོ་བས་རང་གི་གདོང་བསུ་བ་ནང་བཞིན་བྱས་ནས་ཅིག་རང་གི་མགོ་དེ་རང་གིས་གཡོག་བསྡད་པ་ཤ་སྟག་རེད་བསམ་སྟེ། དེ་ལྟར་མ་བྱས་པ་བྱས་ནས་དུས་ད་ལྟ་ནས་བཟུང་སྟེ་རང་གི་ལུས་ངག་ཡིད་གསུམ་པོ་དེ། ད་དོན་ཡོད་པ་ཅན་གྱི་དགེ་བ་བཅུ་དང་། འབྲས་བུ་ཡོད་པ་ཅན་གྱི་དམ་པའི་ཆོས་ཁོ་ན་ལ་དེ་བློ་ཁ་ཕྱོགས་རྒྱུ་ཅིག་དེའི་སྟེང་མ་གཏོགས་གྱུར་པའི་གི་ད་ཕན་ཐོགས་གྲུབ་འབྲས་འདྲ་བོ་སྣེ་གཅིག་མེད་པ་དེ་ཐག་ཆོད་བཞིན་ཆོད་བཞིན་ལ་དེ་དེའི་སྟེང་དུ་ལ་རང་ཐག་དེ་ད་རུང་ལ་ཡང་བཅད་མ་ཚར་ནས་དེ་འཁོར་གསུམ་འཁོར་མོ་ཡུག་ཏུ་འཁྱམས་མ་བསྡད་པ་བྱས་ནས་དུས་ད་ལྟ་ཉིད་དུ་དགེ་བ་ལ་བཀོད་ནས་མི་རྟག་པའི་ཚུལ་འདི་ལ་བསམ་བཏང་ནས། དེ་གི་ཉི་མ་རེ་རེ་བསྡད་ལོང་བྱུང་ན་ཡང་ངོ་མ་བསྐལ་པ་བཟང་ཐལ་བསམ་པ་ལྟ་བུ་ཅན་གྱི་ཟླ་བ་རེ་རེ་ལ་གཅིག་ཕུང་པོ་འཇིག་ངེས་ཅན་གཅིག་གི་ཕུང་པོ་འདི་བརླག་མ་ཤོར་བར་ཟླ་རེ་རེ་འཚོ་ཐུབ་ན་ལོ་རེ་རེ་འཚོ་ན་ངོ་མ་སྔོན་བསགས་ཀྱི་བསོད་ནམས་ཡིན། དཀོན་མཆོག་གི་སྔོན་བསགས་ཀྱི་བསོད་ནམས་ཡིན་པ་ཧ་གོ་བ་ཅིག་དང་དཀོན་མཆོག་གི་བཀའ་དྲིན་ཡིན་པ་ཅིག་དོན་རྟོགས་པ་ཅིག་གི་ཐོག་ནས་དགའ་བ་སྒོམ་ཞིང་དེའི་ནང་ལོགས་ལ་བྱ་བ་ཐམས་ཅད་ཆུད་ཟོས་སུ་མ་སོང་བ་ཅན་གྱི་དོན་ཡོད་པ་ཅན་གྱི་བྱམས་པའི་ཆོས་ཅིག་སྒྲུབ་བསམ་པ་ལྟ་བུ་བྱེད་ཐུབ་པ་ཉིད་ནས། ངང་ངམ་ཤུགས་ཤུགས་དེ་འདྲ་ཅིག་སེམས་རྒྱུད་ལ་བཤད་ཐུབ་པ་ཅན་གྱི་མ་བྱུང་ན་ཡང་། མ་བྱུང་པ་དུས་དེ་སྲིད་དུ་ད་རུང་ལ་ཡོངས་སུ་སྒོམ་དུ་དགོས་ཀྱི་རེད་གསུངས་རེད། མི་རྟག་པའི་གི་བློ་འདི་སྒོམ་དགོས་ཀྱི་རེད་གསུངས་རེད། བསྐུལ་དགོས་སྙམ་དུ་སྒོམ་མོ་གསུངས་འདུག་འོ་ད་དེ་གི་མི་རྟག་པ་ཡིན་པའི་གི་ཚུལ་བསྟན་པའི་རྣམ་པ་བདུན་ཡོད་པའི་ནང་ནས་དེ་ནས་གསུམ་པ་ད་དམ་པའི་སྐྱེས་བུ་སོགས་ལ་བསམ་ན་ཡང་མི་རྟག་པ་ཡིན་པ་རེད་འདུག་བ་གསུངས་ནས། ད་རྒྱུ་མཚན་དེ་ལ་བརྟེན་ནས་དམ་པའི་སྐྱེས་བུ་ཐམས་ཅད་མི་རྟག་པ། མཐར་ཐུག་འཆི་བ་དང་མྱ་ངན་ལས་འདས་པ་ལས་འདའ་ས་རྩ་ནས་མེད་ན་ད་ང་རང་ཚོ་སྡོད་རྒྱུ་དུ་ག་ལ་དེ་བས་ཀྱང་ག་ལ་ཡོད་བསམ་པ་དེའི་སྒོ་ནས་དེ་ནི་བསྟན་དགོས་རྒྱུ་ཅན་དེ་རེད་འདུག། དེ་ནས་མི་རྟག་པའི་ཁྲིད་རྐང་བཞི་པ་རེད། བཞི་པ་སྐྱེ་དགུའི་བདག་པོ་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི་གསུངས་རེད། ད་སྐྱེ་དགུའི་བདག་པོ་ཟེར་དུས་འཇིག་རྟེན་གང་ལ་ཆེ་བ་འཇིགས་པ། སྟོབས་རྒྱ་མངའ་ཐང་རྒྱུ་རྫས་དཔལ་འབྱོར། དབང་ཆ་ཁེ་གྲགས་དེ་སོགས་ཐམས་ཅད་ཚང་མ་ལ་ཕུན་སུམ་ཚོགས་སོང་བའི་ཚེ་སྔ་མོ་ནས་རྒྱལ་པོ་ཟེར་དགོས་རེད། ད་དེ་རིང་ཁ་སང་སྲིད་འཛིན་དང་སྲིད་བློན་དང་ཟེར་གི་འདུག་བ། དེ་ལྟ་བུ་ཐམས་ཅད་ལ་བསམ་བློ་གཏོང་ན་ཡང་ད་མི་རྟག་པ་ཁོ་ན་རེད་མ་གཏོགས་ཀྱི་རྟག་པ་བརྟན་པ་གནས་རྒྱུ་ཅིག་ནི་ད་སུ་ཡང་ཡོད་མ་རེད་བསམ་ནས། འོ་ད་དེ་བསྟན་གྱི་འདུག་བཞི་པ་སྐྱེ་དགུའི་བདག་པོ་སོགས་ལ་བསམས་ཏེ་མི་རྟག་པ་བསྒོམ་པ་ནི། ཚེ་བསྐལ་པ་ཐམས་ཅད་གཟི་བརྗིད་ཕུན་སུམ་ཚོགས་པའི་ལྷ་དང་དྲང་སྲོང་རྣམས་ཀྱང་འཆི་བའི་གནས་ལས་མ་ཐར་ཏེ། འདི་ལྟར་སྐྱེ་དགུའི་བདག་པོ་ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་ལ་སོགས་པའི་བསྐལ་པའི་གི་བར་དུ་གནས་པའི་ཚེ་དང་དཔག་ཚད་དང་རྒྱང་གྲགས་ཙམ་དུ་སླེབས་པའི་གི་ལུས་དང་ཉི་མ་དང་ཟླ་བའང་ཟིལ་གྱིས་མནན་ཐུབ་པའི་གི་གཟི་བརྗིད་མངའ་བ་རྣམས་ཀྱང་འཆི་བའི་གི་གནས་ལས་དེ་ནི་ཐར་བ་དེ་མེད་དེ་གསུངས་དུས། ད་ཚེ་བསྐལ་པ་ཐུག་ཅིག་ལྟ་བུ་ད་ཁ་སང་སྔོན་ནས་ང་རང་ཚོ་ཞུས་པ་ནང་བཞིན་གྱི་ཅིག་ཚེ་སྟོད་ཟེར་ན་འདྲ་ཚེ་རབས་སྔ་མ་རྣམས་སུ་རང་གིས་ཡོངས་སུ་བསགས་ཟིན་པའི་གི་ཅིག་ཟག་བཅས་ཀྱི་དགེ་བ། ཟག་བཅས་ཀྱི་དགེ་བ་དང་བསོད་ནམས་ཧ་ལས་པའི་གི་རྒྱ་ཆེན་པོ་དེ་གཏིང་ཟབ་པོ་དེ་འདྲའི་བསགས་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ཚེ་བསྐལ་པ་དང་ཐུག་ཐུབ་པའི་གི་དེ་ནི་ལྷ་དང་། བྲམ་ཟེ་དྲང་སྲོང་ལ་སོགས་པ་དེ་འདྲའི་གི་ལུས་སུ་ལེན་སུ་འགྲོ་གི་རེད་གསུངས་རེད། ཚེ་བསྐལ་པ་ཐུག་ཅིང་། དེ་ཚེ་བསྐལ་པ་ཐུབ་པའི་གི་ལྷ་ཡི་ལུས་རྟེན་ཐོབ་པའི་གནས་སྐབས་ན་ཡང་དེ་ནི་ལྷ་ཡི་གི་ལུས་ཀྱི་ལེན་ཚར་ནས་བཟུང་སྟེ་ལྷ་ཐམས་ཅད་ལ་རང་ཆས་སུ་རྣམ་སྨིན་གྱི་ཚུལ་དུ་བྱས་ཏེ་ཅིག་སྤྱན་ལྔ་དང་མངོན་ཤེས་ལྔ་དང་རྫུ་འཕྲུལ་ལ་སོགས་པ་དེ་སོགས་ཐམས་ཅད་དང་རང་ཆས་སུ་ལྷ་ཐམས་ཅད་ལ་སྔ་མའི་བསོད་ནམས་ཀྱི་རྒྱུ་ལས་གྲུབ་དགོས་པ་ཅན་གྱི་ཡོད་གི་ཡོད་རེད། ང་རང་ཚོ་འཇིག་རྟེན་གྱི་མི་ལ་བརྟེན་དགོས་པའི་གི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐམས་ཅད་ཚང་བ་ནི་སྒོམ་པ་ཏིང་ངེ་འཛིན་ལ་བརྟེན་ནས་ཡོངས་སུ་གྲུབ་དགོས་པའི་སྒོམ་བྱུང་གི་འབྲས་བུ་ཤ་སྟག་རེད་མ་གཏོགས་རྣམ་སྨིན་གྱི་འབྲས་བུ་ཡོད་པ་མ་རེད། དེ་ལྷ་ཐམས་ཅད་ལ་སྔ་མའི་གི་བསོད་ནམས་ཀྱི་སྟོབས་ལ་བརྟེན་ནས་རྣམ་སྨིན་གྱི་མཐུ་ལ་བརྟེན་ནས་ཀྱི་སྒོམ་སྒྲུབ་བྱེད་དགོས་ཀྱི་ཡོད་མ་རེད། ཁོ་ལུས་དེ་ལེན་པ་ཐོག་ནས་བཟུང་སྟེ་མངོན་ཤེས་ལྔ་དང་སྤྱན་ལྔ་ལ་སོགས་པ་ཟག་བཅས་ཀྱི་མངོན་ཤེས་དེ་སོགས་ཐམས་ཅད་དེ་ནི་རང་ཆས་སུ་ཡོད་བསྡད་པ་ཅིག་དེ་འདྲ་རེད་གསུངས་རེད། དེ་ཡང་ཚེ་བསྐལ་པ་བར་དུ་འཚོ་ཐུབ་པའི་བསོད་ནམས་ཀྱི་རྐྱང་རྐྱང་གིས་འཚོ་འགྲོ། དུས་མ་ཡིན་གྱི་འཆི་བ་དང་དུས་མ་ཡིན་གྱི་ན་ཚ་ལ་སོགས་པ་དེ་སོགས་རྩ་ནས་འབྱུང་རྒྱུ་མེད་པ་ཅིག་དེ་འདྲ་རེད་གསུངས། ལྷ་དང་དྲང་སྲོང་རྣམས་ཀྱང་། དེ་མཐར་ཐུག་ན་དེ་ཁོ་རང་གི་ཚེ་དང་བསོད་ནམས་ཐམས་ཅད་ཟད་པར་དུ་སྤྱད་དགོས་པའི་བསོད་ནམས་ཡིན་དུས། དེ་ཟད་པ་དང་བཅས་པ་ཅན་དེ་བསོད་ནམས་ཟད་པ་དང་བཅས་པ་ནི་ཟད་པ་དང་བཅས་པ་རང་ཡིན་དུས་ཁོ་ནི་ཁོ་ཟད་པའི་མཐའ་ལ་ཟ་རྒྱུ་དང་འཐུང་རྒྱུ་ཟད་རྒྱུ་རང་རེད། དེ་ཟད་པའི་མཐའ་ལ་ཁོ་རང་གི་འཚོ་བྱ་སྤྱོད་པའི་གི་ཚེ་དང་ཡང་ཚེ་དང་ལུས་ཡང་དེ་ནི་མཐར་འཕོ་འགྲོ་རྒྱུ་ཅན་དང་བོར་འགྲོ་རྒྱུ་ཅན་ཤ་སྟག་རེད་གསུངས་རེད། གནས་ལས་མ་ཐར་ཏེ། སྐྱེ་དགུའི་བདག་པོ་གི་ད་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་དེ་སོགས་ཐམས་ཅད་དང་། དེ་ནས་དབང་ཕྱུག་ཆེན་པོ་སོགས་དེ་ནམ་མ་ཤི་བ་ཟེར་ནས་ད་ད་ལྟ་ང་རང་ཚོ་གི་གར་ཟེར་གི་ང་རང་ཚོ་ཟེར་དགོས་མ་རེད། ཐོག་མ་ནས་ད་ཧིན་དུ་གི་ལྷ་ཁོ་རང་ཚོ་གི་ནང་ནས་ད་ཡོད་ན་མེད་ན་གི་ལྷ་དེ་འདྲ་རེད། དེའི་རྗེས་སུ་གསང་བདག་ཕྱག་ན་རྡོ་རྗེ་ཁོང་རྣམ་པ་འཇིག་རྟེན་མི་ཡུལ་ལ་ཕེབས་པའི་གནས་སྐབས་སུ་གསང་བདག་ཕྱག་ན་རྡོ་རྗེ་དང་འཕྲད་ནས་ཁོང་གི་གསང་སྔགས་ཀྱི་དབང་བསྐུར་ནང་པ་སངས་རྒྱས་པའི་གི་ཆོས་སྒོ་ལ་ཞུགས་ནས་དུས་ད་ལྟའི་བར་དུ་ལ་ནང་པ་སངས་རྒྱས། བར་དུ་འགྱུར་བ་མ་ཟད་པར་གྱི་རྡོ་རྗེ་ཆོས་སྐྱོང་གི་སྐུ་ཡོངས་སུ་བཞེངས་ནས་བསྡད་ཡོད་པ་དང་ད་དེ། ཕ་མ་དེ་ནས་བུ་གསུམ་ཟེར་ན་འགྲིག་གི་ཡོད་རེད། ད་ལྷ་ཆེན་དབང་ཕྱུག་ཏུ་སྐྱེས་ཀྱི་དེ་གི་དེ་ནས་སྐྱེ་དམན་དང་མཁའ་འགྲོ་མ་གར་ཟེར་དགོས་རེད། ད་ལྷ་མོ་ཨུ་མ། དེ་ནང་གི་གཅིག་གི་བུ་ད་ག་ནེ་ཤ། འོ་དེ་སོགས་ཐམས་ཅད་ཁོང་རྣམ་པ་བཞི་གསུམ་ཀ་དེ་དེ་ནས་ནང་པ་སངས་རྒྱས་པའི་གི་ཆོས་སྒོ་ལ་ཞུགས་དུས་ད་ལྟ་བར་དུ་གསང་སྔགས་ཀྱི་བསྟན་པའི་བདག་པོར་བྱས་ནས་རྡོ་རྗེ་ཆོས་སྐྱོང་གི་སྐུ་སུ་བཞེངས་ནས་དེ་འདྲ་ཞིག་བསྡད་ཡོད་པ་ལྟ་བུ་དེ་དག་ཐམས་ཅད་དང་ཁྱབ་འཇུག་དང་། དེ་ནས་དྲག་པོ་ལ་སོགས་པའི་བསྐལ་པའི་གི་བར་དུ་ལ་གནས་ཐུབ་པའི་གི་ཚད་དུ་དེ་འདྲ་ཡོད་རེད་གསུངས་རེད། ལུས་རྟེན་འདི་སོགས་ཐམས་ཅད་གཅིག་པུ་ལ་བསམ་བློ་གཏོང་དགོས་པ་ལ་ལུས་ཆེ་ཆུང་དང་། དེ་ནས་དཔག་ཚད་དང་རྒྱང་གྲགས་སུ་སླེབས་ཐུབ་མཁན་གྱི་ལུས་ཆེན་པོ་ལུས་རྫིག་པོ་དེ་འདྲའི་གཟུགས་པོ་རྫིག་པོ་དེ་ཡོད་མཁན་དེ་འདྲ་ཁོང་རྣམ་པ་ནང་ལ་ལུས་རྟེན་བླངས་ཡོད་རེད་གསུངས་རེད། དེ་ནང་གི་གཅིག་ཏུ་ཉི་མ་དང་ཉི་མའི་འོད་དང་ཟླ་བའི་གི་བསིལ་དྲོད་ལ་སོགས་པ་ཐམས་ཅད་ཟིལ་གྱིས་མནན་ཐུབ་མཁན་ཅན་གྱི་དེ་ནི་གཟི་བརྗིད་ཡོད་བསྡད་མི་ཅན་གྱི་ལྷ་དང་དྲང་སྲོང་དེ་འདྲའི་སྔོན་དུས་སུ་རང་རང་སོ་སོ་གིས་ཡོངས་སུ་བསགས་ཟིན་པའི་གི་དགེ་བའི་གི་རྩ་བ་དེ་ལ་བརྟེན་ནས་བྱུང་དགོས་པའི་གི་གཟི་བརྗིད་དེ་འདྲ་ཡོད་མི་ཅིག་ཡོད་རེད་གསུངས་རེད། ཡིན་ན་ཡང་དེ་ཚོ་ཐམས་ཅད་མཐའ་མ་ལ་དེ་ནི་འཆི་རྒྱུ་འབའ་ཞིག་པ་མ་གཏོགས་བྱས་པའི་གི་འཆི་བའི་གནས་ལས་ཐར་སོང་གི་ཟེར་མཁན་དེ་ད་སུ་ཡང་ཡོད་མ་རེད་གསུངས་རེད། ད་དེ་ཚོ་ཐམས་ཅད་སྤྱིར་བཏང་འདི་ཚོ་ཐམས་ཅད་སེམས་ཅན་དང་སངས་རྒྱས་རྣམ་པ་གཉིས་སུ་ཕྱེ་ཞིབ་འཇུག་བྱས་ནས་བཤད་ཡོད་མ་རེད། དེ་ནས་བར་ལ་ད་སྤང་བཤད་སྤྱི་བཤད་འདྲ་པོ་བྱས་ནས་གསུངས་རྒྱག་རྒྱུ་ཅིག་དེ་རེད། དེ་ནི་ཐུན་མོང་ཐེག་པའི་གི་དབང་དུ་བཏང་ནས་བཤད་སྲོལ་ལྟར་དུ་རེད། དེ་ནི་ཐུན་མོང་མིན་པའི་ཐེག་ཆེན་ཐམས་ཅད་བཤད་སྲོལ་དང་། ཡང་སྒོས་ཁྱད་པར་ཅན་དུ་ཐུན་མོང་མིན་པའི་གསང་སྔགས་བཤད་སྲོལ་དེ་ཚོ་བྱེད་ཡོང་དུས་ནི་ད་ག་རེ་ཟེར་དགོས་རེད། ཅིག་ས་10་གི་ནང་ནས་ས་དང་པོར་ཐོབ་པ་ཡན་ཆོད་ནས་བཟུང་སྟེ་ཚེ་དབང་རིག་འཛིན་གསུམ་ནས་དེ་ནས་ཅིག་ ཚེ་ལ་དབང་པོ་རིག་འཛིན་ཐོབ་འགྲོ་རྒྱུ་འདྲ་བོ་དང་། དེ་ནང་གི་ཅི་ནས་སངས་རྒྱས་འཕགས་པ་ཐམས་ཅད་ནི་ཡིན་ན་བཟང་དུ་འཆི་བ་རྟག་པར་འཆི་མེད་རྟག་པར་དམ་པའི་གོ་འཕང་ཡོངས་སུ་ཐོབ་གསུངས་དུས་ཙ་ནས་དེ་ནི་ཅིག་བསམ་བཞིན་དུ་ནི་སྐྱེ་འཆི་བར་དོ་གསུམ་ལ་ཕེབས་ཆོག་གི་ཡོད་རེད། སྐྱེ་བ་དེ་བཞེས་ཆོག་གི་ཡོད་རེད་མ་གཏོགས། རང་ལ་འདོད་པ་དང་འདུན་པ་མེད་བཞིན་དུ་གཞན་དབང་ལེན་མཁན་གྱི་སྟོབས་ཀྱིས་ནི་འཆི་བ་རང་མཚན་པ་དེ་སོགས་ཐམས་ཅད་ནི་དེ་ནི་འཕགས་པ་ཐམས་ཅད་ལ་སྤོང་འགྲོ་ཚུལ་དེ་སོགས་ཐམས་ཅད་ཀྱི་བཤད་སྲོལ་ཁ་ཁ་ཡོད་རེད། ད་འདི་སོགས་ཐམས་ཅད་ཀྱིས་མི་རྟག་པ་ཡིན་པའི་ཚུལ་དེ་སོགས་ཐམས་ཅད་སྤྱིར་བཏང་ཐེག་པ་ཐམས་ཅད་ཀྱི་ཐུན་མོང་ལྟར་དུ་བྱས་ནས་དེ་གསུང་རྒྱག་རྒྱུ་ཅིག་དེ་འདྲ་རེད་འདུག་འཆི་བའི་གནས་ལ་ཐར་བ་མེད་དེ། དེ་བཞིན་དུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་གནས་སྐབས་ན་གསུངས་འདུག་གསུངས་རེད། ཚངས་དབང་བདེ་འབྱུང་འཁོར་ལོས་སྒྱུར་རྣམས་ཀྱང་། འཆི་བདག་བདུད་ལས་དེ་ནི་གཟིར་བའི་གི་ཐབས་མ་བསམ་གསུངས་དུས་ཙ་ནས། ད་ཚེ་བསྐལ་པ་དང་། ཚེ་བསྐལ་པར་འཚོ་ཐུབ་པའི་གི་བྲམ་ཟེ་དང་དྲང་སྲོང་ལ་སོགས་པ། དེ་བཞིན་དུ་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པ། བདེ་འབྱུང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱང་མཐར་ཐུག་འཆི་བདག་བདུད་ཀྱི་ཞགས་པ་དང་འཆི་བདག་གཤིན་རྗེ་གི་འོག་ཏུ་འགྲོ་མི་དགོས་པ་དང་འཆི་མི་དགོས་པ་ནི། དེ་ནི་དེ་གི་འཆི་བདག་བདུད་ལས་དེ་ནི་གཟིར་སོང་མཁན་འདྲ་པོ་དང་དེ་འདྲ་ཅན་དེ་གྲོལ་ས་རྙེད་སོང་གི་ཟེར་མཁན་ནི་སུ་ཡང་ཡོད་མ་རེད་བསམ་ནས། འོ་ཡོན་ཏན་རིན་པོ་ཆེའི་མཛོད་ཀྱི་སྐབས་སུ་དེ་འཇིགས་མེད་གླིང་པས་དེ་འདྲའི་གསུངས་ཀྱང་འདུག་བ་གསུངས་རེད་ཞེས་དང་། གཞན་ཡང་ལྷ་དང་མི་ཡི་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པ་རྫུ་འཕྲུལ་གྱི་ནི་མཐུས་ནམ་མཁའི་གི་ལམ་ལ་འགྲོ་བ་རྣམས་ཀྱང་མཐར་འཇིགས་པའི་གི་གནས་ལ་དེ་ནི་འདའ་མི་ནུས་ཏེ་གསུངས་ཏེ། དེ་ཙམ་དུ་མ་ཟད་གཞན་ཡང་། དེ་ནི་ལྷ་དང་མི་ཡི་དྲང་སྲོང་མངོན་པར་ཤེས་པ་ལྔ་དང་ཙམ་དུ་ད་ལྷ་ཡི་གི་ལུས་རྟེན་ཐོབ་ཟིན་པ་དེ་དག་ཐམས་ཅད་འདོད་ལྷ་རིགས་དྲུག་གིས་བསྡུས་པ་ཡན་ཆོད་དང་། གཟུགས་ཁམས་གནས་རིས་རྣམ་པ་17། གཟུགས་མེད་ཁམས་ཀྱི་སྐྱེ་མཆེད་མུ་བཞི་དེ་སོགས་ཐམས་ཅད་ཤེས་དགོས་པའི་ལྷ་ཕོ་མོ་ཐམས་ཅད་ནི་སྔོན་བསགས་བསོད་ནམས་ཟག་བཅས་ཀྱི་དགེ་བ་བསམ་གྱིས་མི་ཁྱབ་པ་བསགས་ཟིན་པའི་གི་དགེ་རྩ་ལ་བརྟེན་ནས་དེ་ནི་སྐྱེས་ཟིན་པའི་གི་ལུས་རྟེན་ཅིག་ཡིན་དུས། དེའི་ལུས་རྟེན་དེ་ཐོབ་པ་ཐོབ་ནས་བཟུང་སྟེ་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་དང་གཞན་སེམས་ཤེས་པའི་མངོན་ཤེས་དང་ཟང་ཟིང་མཁྱེན་པའི་མངོན་ཤེས་ལ་སོགས་པ་དེ་སོགས་ཐམས་ཅད་ད་ཀྱི་ཟག་བཅས་ཀྱི་མངོན་པར་ཤེས་པ་ལྔ་དང་རྫུ་འཕྲུལ་ཅན་ལ་སོགས་པ་དེ་སོགས་ཐམས་ཅད་ནི་གཅིག་བསོད་ནམས་ཀྱི་རྒྱུ་ལས་གྲུབ་དགོས་པའི་རྣམ་སྨིན་གྱི་འབྲས་བུ་གི་ཚུལ་དུ་བྱས་ནས་རང་ཆས་སུ་ཡོད་ཡོད་པ་ཅིག་རེད། དེ་མ་ཡིན་པའི་གི་ཅིག་འཇིག་རྟེན་མི་གི་ལུས་ལེན་ཟིན་གྱུར་པའི་གི་ཟག་བཅས་དཀར་པོའི་དགེ་བ་གི་ཟག་བཅས་ཀྱི་དགེ་བ་ཅིག་ལ་མ་བརྟེན་ན་དོ་དེ་འཇིག་རྟེན་མི་ལུས་རྩ་ནས་ཐོབ་རྒྱུ་ཡོད་མ་རེད། དགེ་བ་ཅིག་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། ཟག་བཅས་ཀྱི་དགེ་བ་ཅིག་ལ་བརྟེན་ནས་དེ་ནི་ཟག་པ་དང་བཅས་པའི་མིའི་ལུས་རྟེན་དེ་ཐོབ་དགོས་ཀྱི་ཡོད་རེད། མཐོ་རིས་མིའི་ལུས་རྟེན་ཏེ། ཡིན་ན་ཡང་མིར་སྐྱེ་རྒྱུར་གྱུར་པའི་གི་དེ་ནི་དགེ་རྩ་དེ་ཙམ་གྱི་སྒོ་ནས་སྤྱན་ལྔ་དང་མངོན་ཤེས་ལྔ་པོ་དེ་གྲུབ་ཐུབ་ཀྱི་ཡོད་མ་རེད། བསགས་ཐུབ་ཀྱི་ཡོད་མ་རེད། དགེ་རྩ་ཐོབ་ཀྱི་ནུས་པ་དེ་གི་འདང་གི་ཡོད་མ་རེད། དེ་མི་འདང་གི་རྒྱུ་མཚན་དེ་ནི་མི་ཐམས་ཅད་ལ་ནི་མངོན་ཤེས་ལྔ་བོ་ཡོད་མ་རེད། སྤྱན་ལྔ་བོ་ཡོད་མ་རེད་གསུངས་རེད། གང་ཡོད་མ་རེད། ཡིན་ན་ཡང་མི་ལ་མངོན་ཤེས་ཅན་གྱི་གང་ཟག་ཡོད་རེད། ཡོད་ཚད་ཐམས་ཅད་ད་སྒྲུབ་དགོས་ཀྱི་ཡོད་རེད་གསུངས་རེད། དེ་ནི་སྒྲུབ་རྒྱུ་ཅན་དེ་ལ་ཟག་མེད་ཀྱི་མངོན་པར་ཤེས་པ་ལྔ་དང་ཟག་པ་དང་བཅས་པའི་མངོན་པར་ཤེས་པ་ལྔ་ཡོད་རེད། ཟག་པ་དང་བཅས་པའི་མངོན་པར་ཤེས་ཟག་མེད་མངོན་ཤེས་གང་ཡིན་ན་ཡང་འཇིག་རྟེན་མིའི་ལུས་རྟེན་གྱི་སྟེང་དུ་ལ་དེ་ནི་སྒྲུབ་པ་བྱེད་པའི་ཐབས་ཅིག་ལ་བརྟེན་ནས་དེ་ནི་སྒྲུབ་དགོས་ཀྱི་རེད། སྒྲུབ་པ་ལ་བརྟེན་ནས་དེ་མངོན་ཤེས་མངོན་དུ་གྱུར་དགོས་པ་ཁ་འབར་འདི་འདི་རྩ་ནས་མིའི་མངོན་ཤེས་ཐམས་ཅད་འདི་སྒོམ་བྱུང་ལ་བརྟེན་ནས་བྱུང་། སྒོམ་པ་ལ་བརྟེན་ནས་བྱུང་བའི་རྟོག་བྲལ་འཁྲུལ་མེད་ཀྱི་ཅན་གྱི་དེ་ནི་སྒོམ་བྱུང་གི་ཤེས་པ་ཁོ་ན་རེད་དེ་ཡོད་རེད་གསུངས་རེད། གང་ལྟར་ཀྱང་ལྷ་ཐམས་ཅད་ལ་མ་སྒོམ་རྣམ་སྨིན་གྱི་ཚུལ་དུ་རང་ཆས་སུ་ཡོད་པ་ཅིག་དང་། མི་ཐམས་ཅད་ལ་སྒོམ་པ་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་ཤེས་དགོས་པའི་གི་དེ་ནི་མངོན་ཤེས་ལྔ་དང་། སྤྱན་ལྔ་ལ་སོགས་པ་དྲང་སྲོང་མངོན་ཤེས་ལྔ་དང་སྤྱན་ལྔ་དང་ལྡན་པ་དེ་དག་ཐམས་ཅད་རྫུ་འཕྲུལ་གྱིས་ཅིག་ནམ་མཁའི་ཁམས་ལ་བྱ་ནང་གི་འཕུར་ཐུབ་པ་ལ་ས་འོག་ལ་འབུ་ནང་གི་འཛུལ་ཐུབ་པ་དང་ཆུ་ནང་ལ་ཉ་ནང་གི་འགྲོ་ཐུབ་མཁན་ལྟ་བུ་རྫུ་འཕྲུལ་ཡ་མ་ཟུང་ལ་མངའ་དབང་འབྱོར་སོང་གི་དེ་འདྲའི་ལྷ་དང་མི་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ཡོད་ཚད་ཐམས་ཅད་སྒྲུབ་པ་ལ་བརྟེན་ནས་བྱུང་དགོས་པའམ་སྒོམ་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་དེ་ཡོད་རེད་གསུངས་རེད། རྫུ་འཕྲུལ་གྱི་མཐུས་ནམ་མཁའི་གི་ལམ་ལ་འགྲོ་བ་རྣམས་ཀྱང་མཐར་འཇིགས་པའི་གི་གནས་ལས་འདའ་མི་ནུས་ཏེ་གསུངས་རེད། དེ་སོགས་ཐམས་ཅད་ད་མང་པོ་རེད། ལྷ་ཡོད་རེད། ཀླུ་ཡོད་རེད། བདུད་ཡོད་རེད། ཚངས་པ་ཡོད་རེད། འདྲེ་ཡོད་རེད། འབྱུང་པོ་ཅན་ཡི་དྭགས་ཀྱི་རིགས་ཅན་དུ་གྱུར་པ་རིགས་ཅན་ཡོད་རེད། སྲིན་པོ་གི་རིགས་ཅན་དུ་གྱུར་པ་དེ་སོགས་ཐམས་ཅད་མང་པོ་ཅིག་ཏུ་ཅིག་རྫུ་འཕྲུལ་བསྟན་ན་ཡང་སྤྲུལ་པ་སྣ་ཚོགས་འགྱེད་ཐུབ་མཁན་ཅན་ཅིག་འོ་དེ་དག་ཐམས་ཅད་རྫུ་འཕྲུལ་སྣ་ཚོགས་པ་བྱེད་ཐུབ་མཁན། སྤྲུལ་པ་སྣ་ཚོགས་བྱེད་ཐུབ་མཁན། འོ་དེ་སོགས་ཐམས་ཅད་མང་། འཇིག་རྟེན་པའི་དྲེགས་པ་སྡེ་བརྒྱད་ཀྱི་རིགས་ཅན་དེ་སོགས་ཐམས་ཅད་ལ་ཡོད་རེད་དེ། ཡིན་ན་ཡང་རང་ཉིད་སོ་སོ་དེ་ཐར་བ་འཆི་བའི་གི་འཇིགས་པ་ལས་ཐར་སོང་མཁན་ཅིག་དང་། འཆི་བའི་གི་གནད་འགག་དེ་ལ་ཐུག་འོང་དུས་འཆི་བའི་སྡུག་བསྔལ་ལས་དེ་ནི་བཟོད་ནས་ཐར་ཚར་སོང་མཁན་ཅན་གྱི་ཚུལ་སུ་ཡང་སྲིད་ཀྱི་མ་རེད་གསུངས་རེད། མཐར་འཆི་བའི་འཇིགས་པའི་གནས་ལས་དེ་ནི་འདའ་མི་ནུས་ཏེ། དེ་ཡང་མྱ་ངན་གསལ་བ་ལས་གསུངས་རེད། སངས་རྒྱས་ཀྱི་མདོ་སྡེ་རེད། དྲང་སྲོང་ཆེན་པོ་ལྔ་ཤེས། མཁའ་ལ་རྒྱང་རིང་འགྲོ་བ་ཡང་། གང་དུ་འཆི་མེད་ཞབས་ཡོད་པའི། ས་དེར་འགྲོ་བར་མི་ནུས་སོ། ཞེས་གསུངས། གསུངས་དུས་ཙ་ནས། ད་དྲང་སྲོང་ཆེན་པོ་གསུངས་དང་ལྷ་དང་དྲང་སྲོང་ཚེ་གང་ལ་སྒྲུབ་པ་མངོན་དུ་གྱུར་ནས་སྒྲུབ་པའི་སྒོམ་པ་མངོན་དུ་གྱུར་པའི་མཐུ་ལ་བརྟེན་ནས་ཅིག་ཟག་པ་དང་བཅས་པའི་མངོན་ཤེས་ལྔ་ལ་ཐོགས་པ་མེད་དགོས་པ། རྫུ་འཕྲུལ་ལྔ་ལ་ཐོགས་པ་མེད་དགོས་པ་ལ་སོགས་པ་དེ་སོགས་ཐམས་ཅད་བྱུང་གི་རེད་གསུངས་རེད། སྤྱན་ལྔ་དང་མངོན་ཤེས་ལྔ་ལ་ཡོད་དགོས་པ། རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ལ་མཁའ་ལ་རྒྱང་རིང་པོ་ལ་བྱ་བཞིན་དུ་འཕུར་ནས་འགྲོ་ཐུབ་མཁན་ཅིག་ས་འོག་ལ་འབུ་བཞིན་དུ་འཛུལ་ནས་འགྲོ་ཐུབ་མཁན་ཅིག་ཆུ་ནང་ཉ་བཞིན་དུ་དེ་ནས་འགྲོ་ཐུབ་པ་ཅན་གྱི་དེ་འདྲའི་རྫུ་འཕྲུལ་ཡ་མ་ཟུང་ལ་མངའ་བརྙེས། སུ་དང་སུ་ལྟ་བུ་ཅན་གྱི་ཡིན་ན་ཡང་གང་དུ་འཆི་མེད་ཞབས་ཡོད་པའི་གསུངས་ཏེ་འཆི་རྒྱུ་རྩ་ནས་མེད་མཁན་གྱི་འཆི་མེད་ཀྱི་ཞབས་ཡོད་པའི་གི་དེ་ནི་ས་དེ་ནི་སུ་གཅིག་ཀྱང་དེ་ནི་འདོད་དང་ཚངས་པ་ལ་སོགས་པའི་གི་འཇིག་རྟེན་པའི་གི་དྲེགས་པ་སྡེ་བརྒྱད་ཀྱིས་བསྡུས་དགོས་པའི་གི་འཇིག་རྟེན་པའི་གི་མཐའ་ལྷ་མཐུ་བོ་ཆེ་དང་བཙན་མཐུ་བོ་ཆེ་དང་འདྲེ་བོ་ཆེ་མཐུ་བོ་ཆེ་དང་འདོད་དང་ཚངས་པ་ལ་སོགས་པ་མཐུ་བོ་ཆེ་སུ་ལྟ་བུ་ཅན་གྱི་ཡིན་ན་ཡང་དེ་ནི་འཆི་བའི་འཇིགས་པ་ལས་འདས་སོང་མཁན་གྱི་གང་ཟག་སུ་ཡང་ཡོད་མ་རེད་གསུངས་རེད། འགྲོ་བར་མི་ནུས་སོ་ཞེས་གསུངས་གསུངས་རེད། སྟོན་པ་བདེ་བར་གཤེགས་པས་དེ་འདྲ་གསུངས་འདུག་གསུངས་རེད། དེ་ཡིན་དུས་འཇིག་རྟེན་མི་ཡུལ་འདིར་ཡང་། སྟོབས་དང་འབྱོར་བས་མངོན་པར་མཐོ་བ། འཁོར་ལོས་སྒྱུར་བའི་རྒྱལ་པོ་རྣམས་དང་། གཞན་ཡང་རྒྱ་གར་འཕགས་པའི་གི་ཡུལ་དུ་མང་པོས་བཀུར་བའི་གི་རྒྱལ་བརྒྱུད་ལས་འཛམ་གླིང་ན་ནི་མངའ་དབང་བྱེད་པའི་གི་རྒྱལ་པོ་བསམ་གྱིས་མི་ཁྱབ་པ་བྱོན་ཞིང་གསུངས་ཏེ། ང་རང་ཚོ་གི་ཅིག་འཇིག་རྟེན་མི་ཡུལ་འདི་སྐྱིད་པོ་སོང་ན་གཏོང་ན་སྟོབས་དང་འབྱོར་བ་ཐམས་ཅད་དེ། དེ་ནི་གར་ས་གར་མངོན་པར་ཤེས་པ་ལྔ་ལ་སོགས་པ་དེ་འདྲའི་ཐམས་ཅད་མེད་པ་ཡིན་ན་ཡང་མདོར་ན་ཅིག་འཁོར་ལོས་སྒྱུར་བའི་གི་རྒྱལ་པོ་རྒྱལ་སྲིད་དེ་ཚོ་ཐམས་ཅད་ཚང་མ་ལ་མངའ་དབང་བསྒྱུར་ཐུབ་མཁན་རྒྱལ་པོ་དབང་ཆ་ཅན་སྟོབས་འབྱོར་ལྔ། བསམ་གྱིས་མི་ཁྱབ་པ་ཅིག་དེ་སྔས་བྱུང་མྱོང་འདུག་བ་གསུངས་རེད། དེ་ནང་གི་ཐུན་མོང་མ་ཡིན་པ་རྒྱ་གར་འཕགས་པའི་ཡུལ་ལ་སོང་ན་གཏོང་ན་མང་པོས་བཀུར་བ་གསུངས་ཏེ་ད་ཅིག་ལྷོ་འཛམ་བུ་གླིང་དང་ནུབ་བ་ལང་སྤྱོད་ལ་སོགས་པ་དེ་ཚོ་ཐམས་ཅད་གླིང་བཞི་གླིང་ཕྲན་བརྒྱད་དུ་བཅས་པ་ཐམས་ཅད་ལ་དབང་བསྒྱུར་ཐུབ་ས་བསམ་པའི་ཅན་ཅིག་གི་དེ་དངོས་གནས་ཅིག་གི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་ཙ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་རྟོགས་པ་དེ་ཟག་མེད་རྟོགས་པ་ས་དང་པོའི་རྟོགས་པ་ཡན་ཆོད་ཡོད་བསྡད་པ་ཅན་གྱི་ལུས་ཀྱི་དེ་ནི་སྐྱེ་བ་འཛིན་པ་དང་བྱ་བ་སྤྱོད་པ་དེ་དག་ཐམས་ཅད་རྒྱལ་པོའི་གི་དེ་ནི་རྒྱལ་སྲིད་ལོངས་སྤྱོད་པ་དང་རྒྱལ་སྲིད་ལ་འབྱོར་བ་ལ་ཡོངས་སུ་སྤྱོད་བསྡད་མཁན་དེ་འདྲ་ཅིག་ཀྱང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གྱི་ཡོད་རེད་མ་གཏོགས། འཇིག་རྟེན་མི་ཐ་མལ་པ་ཅིག་གིས་འཁོར་ལོས་སྒྱུར་བའི་རྒྱལ་པོ་དུ་འོང་རྒྱུ་རྩ་ནས་མེད་པ་རེད། ཟག་མེད་ཀྱི་དགེ་བ་དང་ཟག་མེད་མཁྱེན་པ་མངོན་དུ་གྱུར་ཚར་མཁན་ཅིག་གིས་མ་གཏོགས་གཞུ་ཡང་མི་ནུས་པ་རེད། དེ་འདྲའི་དབང་དུ་གཞུ་འདོད་ཡོད་ན་ཡང་། དེ་འདྲའི་ལྟ་བུ་གིས་གཞུ་ཐུབ་མཁན་དེ་སོགས་ཐམས་ཅད་ཡང་གསུངས་རེད། འཛམ་གླིང་ན་དབང་བྱེད་ཐུབ་པ་འཛམ་བུ་གླིང་པ་ཐམས་ཅད་ལ་དབང་བྱེད་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་རྒྱ་གར་འཕགས་པའི་ཡུལ་ལ་སྔོན་མ་ད་བྱུང་བ་རེད་བ་གསུངས་རེད། གཞན་ཡང་དཔའ་ལ་རྣམ་གཞན་ཡང་དཔའ་ལ་རྣམ་གསུམ་དང་ཙནྡྲ་སོ་བདུན་37ལ་སོགས་པ་དང་རྒྱ་གར་ཤར་ནུབ་ཀྱི་ནི་རྒྱལ་པོ་མངའ་ཐང་དང་སྟོབས་འབྱོར་རྒྱས་པ་དུ་མ་དེ་ནི་ད་རྒྱལ་རབས་ཀྱི་ལོ་རྒྱུས་དེ་སོགས་ཐམས་ཅད་མར་གཅིག་བལྟས་ཡོང་ན་ལྟ་ཚར་བ་རྩ་ནས་མེད་པ་ཅིག་བཤད་བསྡད་ན་བཤད་ཚར་དུས་རྩ་ནས་མེད་པ་ཅིག་དེ་འདྲ་ལྟ་བུ་ཅིག་གི་ལོ་རྒྱུས་རྒྱ་ཆེན་པོ་གཏིང་ཟབ་པ་རྒྱང་རིང་པོ་ཅིག་དེ་འདྲ་ཡོད་རེད་གསུངས་རེད། སྣ་རིང་པོ་ཅིག་སྟོབས་འབྱོར་མངའ་ཐང་དུ་རྒྱས་པ་ཅིག་དེ་སོགས་ཐམས་ཅད་དུ་མ་ཅིག་རྒྱ་གར་འཕགས་ཡུལ་དུ་དེ་འདྲའི་བྱོན་འདུག་བ་གསུངས་རེད། ང་རང་ཚོ་གི་བོད་པ་གངས་ཅན་བོད་ཀྱི་ཡུལ་དུ་སོང་ན་གཏོང་དགོས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་སུ་ཡོང་། རྗེ་གཉའ་ཁྲི་བཙན་པོ་སྤྲུལ་པ་ལྷ་ཡི་གི་རྒྱལ་པོ་ཐོག་མ་ཅིག་ང་རང་ཚོ་གི་ཅིག་བོད་ཀྱི་རྒྱལ་པོ་ཐོག་མ་བྱོན་པ་དེ་ནས་བཟུང་སྟེ་ན་དེ་གནམ་ལ་ཁྲི་བདུན་ས་ལ་ལེགས་དྲུག་བར་ལ་ལྡེ་བརྒྱད། དེ་ནས་ཚལ་ལ་བཙན་ལྔ་བཤད་པའི་གི་གདུང་རབས་བརྒྱད་13། ཤིན་ཏུ་བཤད་པའི་གི་གདུང་རབས་ལྔ་ལ་སོགས་པ་དེ་སོགས་ཐམས་ཅད་ད་བོད་ཀྱི་ལོ་རྒྱུས་བོད་ཀྱི་རྒྱལ་རབས་དང་ཆོས་འབྱུང་དེ་སོགས་ཐམས་ཅད་ཀྱི་ནང་ལ་མ་ད་ཅིག་གར་ཟེར་གར་ཐུན་མོང་དང་ཐུན་མོང་དང་ཐུན་མིན་གྱི་རིག་གནས་ཐམས་ཅད་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་རྒྱལ་རབས་ཀྱི་ནང་ལ་གསལ་གྱི་ཡོད་རེད། ཆོས་འབྱུང་གི་ནང་ལ་གསལ་གྱི་ཡོད་རེད། ཐམས་ཅད་ཀྱི་ནང་ལ་དེ་མར་བགྲང་འོང་དུས་ན་བསམ་གྱིས་མི་ཁྱབ་པ་དེ་འདྲའི་བགྲང་རྒྱུ་འདུག་བ་གསུངས་རེད། ད་བགྲང་ཚར་དུས་མེད་པ་ལྟ་བུ་ཅན་གྱི་རྒྱལ་རབས་35ལ་སོགས་པ་བྱོན་ཞིང་། དེ་ནས་དེའི་ནང་ནས་དང་བཅས་ཏེ་ཡོངས་སུ་རྫོགས་པ་དམ་པའི་ཆོས་དང་འབྲེལ་དགོས་པའི་སྟོབས་ཀྱི་སྒོ་ནས་ད་བྱས་རྗེས་ཆེ་ཤོས་འདྲ་པོ་ཅན་དེ་རྒྱལ་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་པ་ལ་སོགས་པ་ཁོང་རྣམ་པ་རྣམ་གསུམ་ད་གཙོ་བོ་བསྟན་གྱི་ཡོད་རེད་བ། དེ་ལྟ་བུ་ཡིན་དུས་རྒྱལ་རབས་སྲོང་བཙན་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་རིང་ལ་སྟོད་བལ་པོའི་གི་ཡུལ་ནས་སྨད་རྒྱ་ནག་གི་ཡུལ་ཡུལ་ཁམས་ཡན་ཆད་དུ་ནི་སྤྲུལ་པའི་གི་དམག་གིས་བཏུལ་གསུངས་པའི་རྩ་ནས་དེ་རྒྱལ་པོ་ད་སྲོང་བཙན་སྒམ་པོའི་གི་རིང་དུས་ལ་བསམ་བློ་བཏང་པ་ཡིན་ན། རྒྱ་ནག་ཡན་ཆོད་དང་བལ་པོ་ཕན་ཆོད་ལ་ཚང་མ་ཐམས་ཅད་སྤྲུལ་པའི་དམག་གིས་དེ་ནས་ཡ་ཐམས་ཅད་ཁོང་གི་མངའ་འོག་ཏུ་བཞུགས་སོང་རྒྱུ་འདྲ་པོ། ད་བོད་དུ་བོད་ཆེན་པོ་ཟེར་བསྡད་རྒྱུ་འདྲ་པོ་ཅན་གྱི་བོད་ཆེན་པོའི་གི་ཐ་སྙད་འདྲ་པོ་དེ་དེ་དུས་ནས་འགོ་བརྩམས་ནས་བྱུང་བ་ཅན་གྱི་དེ་འདྲ་རེད་གསུངས་རེད། སྤྲུལ་པའི་གི་དམག་གིས་བཏུལ། ལྷ་སྲས་ཁྲི་སྲོང་ལྡེ་བཙན་གསུངས་ཏེ་ད་སྲོང་བཙན་སྒམ་ཚ་བའི་བརྒྱུད་པ་ཐམས་ཅད་མ་བཙན་དུ་བརྒྱུད་པ་ལྔ་པ་འདྲ་པོ་དེ་ད་ལྷ་སྲས་ཁྲི་སྲོང་ལྡེ་བཙན་གསུངས་ནས་ཁོང་རེད། ཁོང་གི་དུས་སུ་ནི་ལྡེ་བཙན་གྱི་སྐུ་རིང་ལ་ཡང་འཛམ་བུ་གླིང་གི་ནི་སུམ་གཉིས་ལ་མངའ་འོག་ཏུ་བསྡུས་གསུངས་ཏེ་ད་ང་རང་ཚོ་བཤད་གང་བྱེད་ཀྱི་ཡོད་རེད། ད་འཛམ་བུ་གླིང་འདི་དུམ་བུ་གསུམ་ལ་ཕོག་པའི་གི་ད་ ཅིག་རུ་སོང་ཚར་གྱི་མངའ་དབང་དུ་བཞོ་ཚར་རེད་ཟེར་ནས་དེ་འདྲའི་བཤད་གི་ཡོད་རེད། ད་དེ་རིང་ཁ་སང་ཐམས་ཅད་བསམ་བཏང་ན་ད་གད་མོ་ཤོར་རྫས་རང་རེད་མ་གཏོགས་ཅིག་སུ་རྣ་ལ་འགྲོ་གི་མ་རེད་དེ། ད་ཅིག་ཅིག་ནས་བོད་ཕྱོགས་བྱས་ནས་སྤང་བཤད་བྱེད་ཡ་ལ་དཔེ་དགའ་པོ་རེད་བ། དེ་བཤད་མཁན་ཉན་མཁན་གྱི་བར་འདྲ་གི་རེད་མ་གཏོགས་ཅིག་པའི་ཅིག་ཚང་མ་འཛམ་བུ་གླིང་མཐོང་མྱོང་མཁན་རེད་མྱོང་མཁན་འགྲོ་མྱོང་མཁན་སུ་ཡོད་མ་རེད་བ། གནའ་སྔ་མོ་དེ་བཤད་འདུག་ཆོག་རེད། བདེན་སྣང་ཤར་འདུག་འདུག་དེ་ཅིག་བྲོ་བ་ཚོར་བ་འདྲ་ཅིག་ཡོད་རེད། དེ་འཛམ་བུ་གླིང་གི་སུ་གཉིས་ལ་མངའ་དབང་དུ་བསྡུས་སོང་རེད། ཆོས་རྒྱལ་ཁྲི་རལ་པ་ཅན་གྱི་གི་རིང་ལ་ན་རྒྱ་གར་ཆུ་བོ་གངྒཱ་གི་འགྲམ་དུ་ལྕགས་ཀྱི་རྡོ་རིང་བསླངས་ཏེ་སོང་སྟེ། ད་ཆུ་མོ་གངྒཱ་གི་རིང་ལ་ད་ཝཱ་ར་ཎ་སི་ས་ཕྱོགས་ལ་ཡིན་ཚུལ་གསུངས་རེད།